ལེ་ཚན་སྔོན་མའི་ནང་སི་ཁྲོན་ཞིང་ཆེན་ཏང་གི་མཛུབ་ཁྲིད་དུས་དེབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་ང་ཚོ་ལ། སྡེ་དགེ་རྫོང་ལྕགས་ར་ཡུལ་ཚོ་ན་ཡོད་པའི་ཡང་ཐུར་དམ་པའི་མི་བདུན་གྱི་གཙོ་བོ་དཔའ་ཡ་མེད་རྒྱ་ཚ་ཞལ་དཀར་གྱི་དངུལ་ཆུ་ཁྲོ་རྫོང་གི་མཁར་ཤུལ་དང་། ལི་ཚང་རྒྱལ་རབས་དང་གདུང་རྒྱུད་ཇི་ལྟར་མཆེད་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་བྱེ་ཐུལ་ཁྲ་ལག་གཤོང་གསུམ་གྱི་ཡ་གྱལ་ཚ་ཞང་འདན་མ་བྱང་ཁྲའི་མཁར་ཤུལ་དེ་གང་ན་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་སི་ཁྲོན་ཞིང་ཆེན་ཏང་གི་མཛུབ་ཁྲིད་དུས་དེབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས། གེ་སར་ཤུལ་དོན་གྱི་མུ་འབྲེལ་འཆད་ཁྲིད་ལས་ཚ་ཞང་འདན་མའི་མཁར་ཤུལ་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། བརྙན་འཕྲིན་འདི་ན་བཞུགས་པའི་གྲོགས་པོ་རྣམ་པ་དང་། ཁྲིན་ཏུའུ་ཀྲུང་ལུགས་གསོ་རིག་སློབ་ཆེན། མི་རིགས་གསོ་རིག་སློབ་གླིང་གི་སློབ་གྲོགས་རྣམ་པ་ཁམས་བཟང་། དེ་ནི་ད་ཐེངས་བཤད་རྒྱུ་གི་ནང་དོན་གཙོ་བོ་དེ། འདན་མ་གི་ཡུལ་དང་། ཚ་ཞང་འདན་མ་བྱང་ཁྲ་གི་དེ་གི་རྗེས་ཤུལ་སྐོར་གི་གཏམ་རྒྱུད་ཡིན། དེ་ནི་སྤྱིར་བཏང་ཐོག་ལོ་རྒྱུས་ཐོག་གི་འདན་མ་ཟེར་བ་དེ་ཧ་ཅང་གི་སྐད་གྲགས་ཆེན་པོ་ཅིག་རེད། ད་ལྟའི་སྐད་གྲགས་ཆེན་པོ་གི་ཡིན་མིན་གི་རྒྱུ་མཚན་དེ་འདི་བདེན་དཔང་གཅིག་དེ་འདི་ངས་ཁྱེད་རྣམ་པ་ལ་འདི་ན་གི་ས་བཀྲ་ཅིག་བསྟན། འདི་ས་བཀྲ་འདི་ག་ན་གི་རེད་ཟེར་ན་ཀྲུང་གོའི་གི་ལོ་རྒྱུས་གི་ས་བཀྲ་རེད། དེ་གི་ནང་ལ་འདན་མ་ཟེར་བ་འདི་ས་བཀྲ་འདིའི་ཐོག་ལ་དུས་རབས་ནམ་འཁོད་འདུག་ཟེར་ན། རྒྱ་གི་三国时期ཟེར་གི་བོད་གི་ད་འདི་རྒྱལ་རབས་གསུམ་གི་དུས་ཚོད། དེ་ནི་བོད་གི་ལོ་རྒྱུས་ཐོག་འདྲ་ཡིན་ན་ཕལ་ཆེར་གི་ང་ཚོ་ཆུ་ལ་ལྡེ་བརྒྱད། ལྡེ་ཁྲི་བཙན་ཟེར་མཁན་ན་ད་ལྡེ་རྒྱལ་པོ་དང་ལྡེ་ཁྲི་བཙན་ཟེར་མཁན་ཧ་ལམ་གི་དུས་ཀྱི་དུས་རབས་རེད་འདུག་དེ་གི་ཐོག་ནས་བཤད་དགོས་ན་དེ་ལ་འདན་མ་དེ་བ་ལོ་རྒྱུས་ཐོག་དེ་ན་ལས་ལོ་རྒྱུས་ཡུན་རིང་པོ་ཅིག་ཡིན་པ་དང་ས་གནས་དེ་འདི་སྐབས་དེ་སུ་གི་ད་རིག་གནས་དང་ཆབ་སྲིད་ཕྱོགས་གང་ཐད་ཀྱི་ལྟེ་བ་ལྟ་བུ་ཅིག་ཡིན་དགོས་པ་དེ་རང་ཤུགས་དུ་ཧ་གོ་རྒྱུ་ཅིག་རེད་འདུག་དེ་ནས་བོད་བཙན་པོའི་གི་དུས་ཀྱི་ནང་ཐོག་ན་འདན་མ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། དེ་ནས་ད་ཡིན་པ་གི་ལྟར་ན་དེ་ད་ལྟ་རྡོ་བརྐོས་རི་མོ། ང་ཚོ་བོད་བཙན་པོའི་གི་དུས་དེ་ན་ཐང་གི་དུས་རབས་ཀྱི་ད་རྡོ་བརྐོས་རི་མོ་མང་པོ་ཅིག་ད་ལྟ་བོད་འདུག་པ། དེ་ཚོ་ཚང་མ་ད་ལྟ་འདན་མ་ཕྱོགས་གི་མ་གཏོགས་དེ་ནི་ཁམས་ཕྱོགས་ཀྱི་ས་ཆ་སྐྱེ་གི་ཕི་བོད་ཚ་རེ་ས་ཆ་ལ་རྡོ་བརྐོས་ཐང་གི་དུས་ཀྱི་རྡོ་བརྐོས་ཡོད་རྒྱུ་དེ་ནི་ཉུང་ཉུང་རེད། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་དུས་དེ་ན་ལ་དེ་ནས་ང་ཚོ་དེ་གི་དགོན་པ་13མཐའ་འདུལ་ཡོངས་འདུལ་གི་གཙུག་ལག་ཁང་ཟེར་མཁན་ད་དགོན་པ་13བཞེངས་པའི་སྐབས་སུ་དེ་ན་ལ་ད་ཁམས་ཕྱོགས་ལ་དགོན་པ་གཅིག་མ་གཏོགས་ཡོད་རེད། ད་ལྟ་གི་དེ་འདན་སྒྲོལ་མ་ལྷ་ཁང་ཟེར་བ་དེ་འདི་ད་སྐབས་དེ་སུ་འདན་ཁོག་ཡོད་རེད། དེ་ནི་དེ་གི་ཐོག་ནས་བཤད་དགོས་ན་བོད་བཙན་པོ་གི་དུས་ནས་འདན་མ་ཟེར་བ་དེ་འདི་ས་གནས་དེ་གལ་ཆེན་པོ་ཅིག་ཡིན་ནས་ད། དེ་དགོན་པ་དེ་བཞེངས་དགོས་པའི་རྒྱུ་མཚན་དེ་རེད། ད་ང་ཚོ་ད་ལྟ་བོད་ཀྱི་ས་བཀྲ་ནང་སྲིན་མོ་གན་རྐྱལ་ཟེར་མཁན་གྱི་དེ་གི་ས་བཀྲ་ཅིག་ཡོད་པ། དེ་གི་ནང་དེ་ན་ལ་ཕལ་ཆེར་གྱི་ལག་པ་གཡོན་ཕྱོགས་ཡིན་དགོས། ལག་པ་གཡས་པ་ན་གཡོན་ཕྱོགས་དེའི་ཐོག་དེ་ན་ལ་འདན་སྒྲོལ་མ་ལྷ་ཁང་ཟེར་མཁན་དེ་ཡོད་རེད། དེ་ནས་སྤྱིར་བཏང་འདན་མ་ཟེར་མཁན་ད་འཁྲུངས་ས། འཁྲུངས་ས་དེ་འདི་ད་ས་གནས་ག་ལ་རེད་ཟེར་ན། ད་འདན་ཁོག་ལ་ཡིན་ཟེར་སྲོལ་རེད། དེ་ནས་དེ་གི་ཡིན་པའི་གི་རྒྱུ་མཚན་འདྲ་འདྲ་དེ་འདི་ད་སྒྲུང་ཡིག་གི་ནང་ལ་ད་འདི་འདྲ་ཅིག་བཤད། དཀར་པོ་ཞིག་གི་ཡར་ནང་ཤུ་ར་ཞིག་གི་མར་ནང་། དེ་ནི་ཤར་ལུང་རི་རི་མཁའ་ནང་ལ་དེ་ནི་འདན་མ་གི་འཁྲུངས་ས་ཡིན་ཟེར། ད་སྒྲུང་གི་ནང་ཕལ་ཆེར་དེ་འདྲ་གི་བཤད་སྲོལ་ཡོད་རེད། དེ་ནི་ད་ལྟ་ཡོངས་གྲགས་ཀྱི་འདན་མ་ད་འཁྲུངས་ས་ངོ་མ་གི་ས། འདན་མ་གི་ལྟེ་ཁྲག་ཕོག་ས་དེ་འདི་ད་འདན་ཤུ་ར་དགོན་པ་ཟེར་ས་གི་འདི་གི་ཟུར་དེ་ན་ལ་ནི་ག་ན་པར་ཅིག་ཡོད། འདི་གི་པར་འདི་ད་ང་སྔན་མ་སྔན་མ་ཅིག་2010ལོ་འགྲོ་དུས་ཟླ་དགུ་པ་ཅིག་ཡིན། དེ་ནས་འདི་གི་ས་ཆ་འདི་ན་ལ་འདི་གི་དམར་པོ་གི་བསྐོར་བ་ས་དེ་ན་ལ་ཤུག་པ་ཡོད་ས། ད་འདི་ཤུག་པ་འདི་འདི་ས་གནས་གཞན་དང་མ་འདྲ་གི་ཤུག་པ་ཡ་མཚན་པོ་ཅིག་རེད་ཟེར། འདི་ཤུག་པ་ཡོད་ས་གི་ནང་དེ་ན་ལ་ད་འདན་མ་གི་ལྟེ་ཁྲག་ཕོག་ས་ཐོག་མ་དེ་འཁྲུངས་ས་དེ་ད་འདི་ན་ཡིན་ཟེར། ད་དེ་ཕལ་ཆེར་ཡོངས་གྲགས་འདྲ་ཅིག་རེད། དེ་ནས་གེ་སར་གི་སྒྲུང་གི་ནང་ད་འདན་མ་སྐོར་དེ་འདི་མང་པོ་ཅིག་རེད། དེ་ནས་འདི་གི་སྟག་གཟིག་ནོར་རྫོང་གི་ནང་ལ་ད་སྲས་ཁྲ་རྒོད་ཟླ་བ་ལགས་ཀྱི་ད་འདན་མ་གི་བླངས་པའི་གི་གླུ་གི་ནང་དེ་ན་ལ་ང་འགྲོ་ང་ངོ་མ་ཤེས་ན། སྨར་ཁམས་གླིང་ཡུལ་ཁྲ་མོ་ནས། ས་སྐྱིད་པོ་ཡང་ཁང་མདོ་རུ་ནས། སྡེ་ཁྲི་སྐོར་བཅུ་ཡི་དགུ་ཡི་བདག་པོ་དེ། ང་རྒོད་པོ་འདན་མ་བསམ་འགྲུབ་ཡིན། གླིང་ཨ་རེ་ནང་གི་ཡང་རེ་ཡིན། དགྲ་ལ་ཤ་བའི་སྟ་རེ་ཡིན། གཉེན་ལ་བྱམས་པའི་རྒྱ་དར་ཡིན་ཟེར། ད་དེ་འདྲ་གི་ཚིག་གི་ཐོག་དེ་ནས་བཤད་གོ་ན། ད་འདན་མ་ཟེར་བ་དེ་གླིང་གི་ནང་གི་ཧ་ཅང་པོ་གལ་ཆེན་པོ་ཅིག་ཡིན་རྒྱུ་དེ་བསྟན་ཡོད་རེད། དེ་གླིང་ཨ་རེ་ནང་གི་ཡང་རེ་ཡིན་ཟེར། ཁོ་རང་ཁོ་རང་གི་ད་གླིང་གི་ཡོད་ཡོད་མེད་མེད་དེ་ཁོ་ཡིན་ཟེར། དགྲ་ལ་ཤ་རྒྱུ་གི་རལ་གྲི་ཟེར་ན་སྟ་རེ་ན་འདྲ་དེ་ད་གཙོ་ཁོ་ཡིན་ཟེར། དེ་ནས་དཔེ་གོ་ན། ད་རུང་སྒྲུང་ཡིག་ཁ་ཤས་ཀྱི་ནང་དུ་ན་ལས་ཕལ་ཆེར་འདི་རྒྱ་གླིང་ཡིན་གོ། རྒྱ་གླིང་གི་ནང་དུ་ན་འདི་འདྲ་ཅིག་མཛད་རེད། ཕ་མས་མ་ཐོགས་མ་མས་ཐོགས་ཟེར། མ་མ་འདན་མ་འདན་ནས་ཡིན་པ་མིན་ཟེར། ཞང་པོ་བྱང་ནས་ཡིན་པ་ཤེས། དེས་ན་འདན་མ་བྱང་ཁྲ་ཐོགས་ཟེར། ཁོ་གི་མིང་དེ་འདན་མ་ཐོགས་གི་རྒྱུ་མཚན་དེ་ཅི་ཡིན་ཟེར་ན། ཁོ་གི་ཕ་གི་མིང་དེ་ཐོགས་མ་རེད། མ་གི་མིང་དེ་འདན་མ་ཡ། ཁོ་གི་ཞང་པོ་དེ་འདི་བྱང་གི་ཕྱོགས་གི་རེད། དེ་ཚ་གོང་འདན་མ་བྱང་ཁྲ་ཟེར་མིང་དེ་ཐོགས་ད་གི་རྒྱུ་མཚན་དེ་དེ་འདྲ་ཅིག་ཡིན་ཟེར། སྐབས་དེ་སུ་འདན་མ་གི་ནས་རྫོང་ཕ་ཟེར་གྱི་ད་ཡོངས་གྲགས་གི་འདན་མའི་ནས་རྫོང་ཟེར་གི་སྒྲུང་གི་ཡོད་རེད། དེའི་ནང་དུ་ལ་ད་སྔན་མ་དེ་འདན་མ་དང་གླིང་དེ་འདི་གཉིས་སོ་སོ་རེད། ང་ཚོ་ཐང་ས་བཀྲ་གི་ལོ་རྒྱུས་ཐོག་ལྟ་དགོས་ནའོ་འདན་མ་དེ་སྔན་ལ་རེད་དེ་རེད། ད་ཕལ་ཆེར་གི་ཐང་ང་སྡེ་དགེ་གི་ལོ་རྒྱུས་བཤད་པ་གི་འདི་རེད། དཔེ་དགོས་ན་སྡེ་དགེ་དེ་ཇེ་ཆེ་ཇེ་ཆེ་འགྲོ་དུས་གླིང་དེ་ཇེ་ཆུང་ཇེ་ཆུང་། དེ་དང་འདྲ་འདྲ་གི་འདན་མ་ཟེར་བ་གི་ས་དེ་འདི་དེ་གླིང་ཡོད་སུ་ལྟ་ན་གླིང་ཟེར་བ་དེ་ད་འོང་དུ་གླིང་དེ་འདི་ཇེ་རྒྱས་ཇེ་རྒྱས་ཡོང་དུས་འདན་མ་ཟེར་བ་དེ་ཇེ་ཆུང་ཇེ་ཆུང་རེད་གསུངས་པ་དེའི་རྣམ་པ་ཅིག་རེད། དེ་ནི་འདན་མ་གི་ནས་རྫོང་ཟེར་ན་འདན་མ་དང་གླིང་གི་འཁྲུག་པ་དེ་འདི་ལོ་12ལ་བྱས་ཟིན་ཟེར། དེ་སྐབས་དེ་སུ་དེ་གླིང་གི་ད་དམག་སྒར་དེ་འདི་ད་འདན་མ་གི་ད་ན་ད་ལྟ་ཤ་ལུ་རི་རུ་མཁར་ནང་ཟེར་ས། འོ་དེ་དེའི་ས་ཆ་ལ་སྦྱར་ནས་ད་དེ་གླིང་དང་འདན་མ་གི་འཁྲུག་པ་བྱས་ནས་དེ་ནི་འདན་མ་གི་ནས་རྫོང་ཕ་ཟེར་རེད་ཟེར། དེ་ནི་འདན་མ་དེ་ཟེར་དེ་ཅི་ན་ནི་ས་ཁ་གི་ཐོག་ནས་བྱེད་དགོས་ན་ནི་ས་དེ་འདི་ཧ་ཅང་ས་དམའ་ས། ལོ་ཡག་ས། ཞིང་གི་རྒྱ་ཆེ་ས། ས་རྒྱ་ཆེ་པོ་ཡིན་ས། འབྲུ་ཆུ་གི་རྒྱུད་གི་ད་དཔེ་དགོས་ན་དཔེ་མེད་གི་ས། ས་སྣུམ་པོ། ས་ག་ཤིང་དེ་འདྲ་ཅིག་ད་གླིང་གི་དེ་ལ་བཙན་འཛུལ་བྱེད་རྒྱུ་དེ་ད་ཁོ་རང་རང་ཤུགས་ཀྱི་གནས་ཚུལ་ཅིག་རེད། དེ་ནི་དེའི་སྐོར་གྱི་འདན་མ་སྐོར་ལ་སློབ་རོགས་རྣམ་པ་ལ་ད་རུང་འདྲི་བ་ཅིག་ཡོད་ན་ཁྱེད་རྣམ་པ་གི་འདྲི་བ་བསྟན་འདུག་དེ་ལ་ཁྱེད་ཚོ་གི་འདྲི་བ་བསྟན་པ་བཞིན་དུ་དེ་ང་གི་དེ་ཚོ་ལ་ལན་རྒྱག་རེད། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ཁམས་ཀྱི་འདན་སྒྲོལ་མ་ལྷ་ཁང་ཕྱག་བཏབ་པར་གྲགས། ཉེ་ཆར་ཡང་འདན་ཁོག་ནས་བོད་བཙན་པོའི་དུས་ཀྱི་རྡོ་བརྐོས་མང་པོ་ཞིག་ཐོན། གནས་དེ་ཀླུ་གེ་སར་གྱི་སྐབས་ལ་ཀླུ་དཀར་སྟོད་དང་གཅིག་གྱུར་བཟོས་ཞེས་ཚ་གཞུང་འདན་མའི་འཁྲུངས་ཡུལ་ཡང་ཡིན། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། འོ་རྒན་ལགས་སྐུ་ཁམས་བཟང་། དེ་ནས་གོང་ལ་ཡིན་ན་རྒན་ལགས་ཀྱིས་ཚ་ཁོང་འདན་མ་བྱང་ཁྲའི་གི་ལོ་རྒྱུས་སྐོར་ལ་འཆད་ཁྲིད་གནང་བར་བཀའ་དྲིན་ཆེ་ཞུ། དེ་ནས་ངའི་དྲི་བ་ནི། གེ་སར་དང་འདན་མ་གཉིས་ཀྱི་འབྲེལ་བ་དེ་ག་འདྲ་རེད། དེ་ན་རྒན་ལགས་ཀྱིས་དེའི་སྐོར་ལ་ཅིག་གསུང་རོགས་གནང་། བཀའ་དྲིན་ཆེ། ལགས་སོ་ལགས་སོ། དེ་ནས་ངས་འུ་ཚོ་ཐང་སྔན་མ་དེ་བཤད་པ་གནང་གི་འདུག་རེད། ད་འདན་མ་ཟེར་བ་དེ་འདི་དེ་ནི་གླིང་གི་ཁོངས་སུ་འདུས་ནས་བཟུང་སྟེ་ད་འདན་མ་དེ་འདི་གླིང་ཆོས་རྒྱལ་ནང་གི་གཙོ་བོ་གི་ད་དཔའ་བོ་ཅིག་རེད། ད་འདན་མ་དེ་གལ་ཆེ་ཚུལ་དེ་འདི་གླིང་ལ་དཔའ་བོ་བདུན། དཔའ་བོ་བདུན་གི་ནང་ལྟར་ན་ད་རུང་དེ་གི་མ་ཟད་ཡང་ཐུ་དང་པོ་མི་བདུན་ཞེ་ཐུ་ཁྲ་གླག་གཤོང་གསུམ་ཟེར། ད་དཔའ་བོ་བདུན་དང་དེའི་ནང་ནས་ཞེ་ཐུ་ཁྲ་གླག་གཤོང་གསུམ་ཟེར། ཁྲ་གླག་གཤོང་གསུམ་གི་ནང་ན་ད་དེ་གི་འདན་མ་དེ་གཙོ་བོ་ཅིག་རེད། ཁྲ་གླག་གཤོང་གསུམ་དེ་ད་འདན་མ་དང་སེང་སྟག་དང་དགའ་བདེ་དེ་གསུམ་དེ་ད་གཙོ་བོ་ཅིག་རེད། དེ་གི་ནང་ད་འདན་མ་དེ་འདི་ཧ་ཅང་ཁོ་ལ་སྤྱིར་བཏང་ན་ད་ཉང་བྲན་གི་མདའ་རྩ་ཧ་ཅང་རྒོད་པོ། ད་མདའ་ལ་ཅི་ཞིག་རང་དབང་ཐོབ་སྲིད་པ་དེ་འདྲ་ཅིག་ཡིན་ཟེར། དེ་ནས་གླིང་གེ་སར་དང་ད་འདན་མ་གི་འབྲེལ་བ་ཟེར་ན་ད་ཧ་ཅང་དེ་འབྲེལ་བ་ཆེ་པོ་རེད། ཐོག་མ་དུ་ད་ཇོ་རུ་དེ་མ་ཤི་ཐང་། སྔ་མ་གོང་དུ་ཅིག་བཤད། ཇོ་རུ་མ་ཤི་བའི་སྐབས་སུ་དེ་ན་ལ་ཇོ་རུ་མ་སྨད་ཡུལ་ལུང་སུམ་མདོ་ལ་ད་ཕར་གཏོང་བའི་སྐབས་སུ་དེ་ན་ལ་ད་དེ་ན་ལ་འགྲོ་མཁན་གི་མི་དེ་ཁས་ལེན་བྱེད་མཁན་སུ་ཡོད་ཟེར་དེ་ན་སུ་ཅིག་ཡོད་མ་རེད། ད་འདན་མ་གི་སོ་ཁོ་ཁས་ལེན་བྱེད། ཁོ་ཇོ་རུ་འབོད་ཡི་འགྲོ་ཟེར། སྐབས་དེ་སུ་ཇོ་རུ་འབོད་ཡི་འགྲོ་ཟེར་དེ་ན་སྐབས་དེ་སུ་ཇོ་རུ་དེ་འདི་ཅི་ཟེར་དགོས་རེད་གོ། ད་ཅི་ སྙི་རོ་གི་བང་བརྩིགས། དེ་ནས་ཁྲག་གི་རྒྱ་མཚོ་འཁྱིལ། དེ་ར་ཧ་ཅང་འཇིགས་སུ་རུང་བ་གི་རྣམ་པ་ཅིག་རེད་ན། གླིང་གི་ཕུ་ནུ་ཚང་མ་དེ་ཇོ་རུ་རྒྱུད་ལ་བཅག་མི་ཕོད་གི་རྣམ་པ་ཞིག་དེ་ན། དེ་ནས་འདན་མ་གི་ཁོ་གི་དྲན་ན། ད་གླིང་ཚང་མ་བསད་པ་ན་འདི་འདྲ་རོ་མང་པོ་ཅིག་ཡོད་ས་མ་རེད། འདི་ཕལ་ཆེར་འདི་མི་འདྲ་བ་ཅིག་ཏོག་རྫུ་འཕྲུལ་ཅིག་ཡོད་མཁན་གྱི་ཇོ་རུ་འདི་ཡིན་ས་རེད་དྲན་ན། ཁོ་རང་ཤུགས་ཀྱིས་ཅིག་དད་པ་བྱེད་བ་ལྟ་བུ་ཅིག་ཡོད། དེ་ནས་ཁོ་རང་འདན་མ་ཇོ་རུ་དེ་འབོད་སར་འགྲོ་དུས་དེ་ན་ལ། དེ་ནས་ཇོ་རུ་གི་ཡང་ད་དེ་ཁོ་ཧ་ཅང་ལྷག་བསམ་ཆེན་པོ་ཅིག་ཡིན་པ་ཤེས་ནས། ད་ཁོང་གཉིས་ཀྱི་ཇོ་རུ་གི་ཁོ་རང་གི་གེ་སར་གི་སྐུ་དེ་དངོས་སུ་ན་ཅིག་བསྟན་ནས། དེ་སྤྲུལ་པ་དེ་དེ་མ་བཞེས། དེ་ཁོང་གཉིས་དེ་ཐུགས་དེ་མཐུན་པོ་ཅིག་རེད། དེ་ནས་དེ་ཕན་ཚུན་ལ་ད་ག་གཏོང་རེས་བྱས། དེ་ནས་དེའི་རྗེས་སུ་ད་མ་སྨད་ལ་ཕར་སོང་ཟེར་རེད་པ། ད་དེ་འགྲོ་ཚར་རྒྱ་ནས་དེ་ནས་གེ་སར་གི་ད་གཙོ་བོ་གི་མཁྱེན་མཁས། ད་ང་ཚོ་གི་སྦྲ་ཆེན་པོ་བཞི་མཛད་ན། རྫོང་ཆེན་བཞི། རྫོང་ཕྲན་གྲངས་མེད་པ་གི་ནང་དེ་ན་ལ་ད་འདན་མ་དེ་འདི་སྔོན་ལ་འགྲོ་བ་གི་དཔའ་བོ་གཙོ་བོ། དེ་ནས་གླིང་གེ་སར་གི་སྐུ་སྲུང་གཙོ་བོ་འདྲ་དེ་ད་འདན་མ་རེད། དེ་ནས་ཁོ་རང་གི་འདི་གི་དཔེ་བཞག་ན་སྟག་གཟིག་ནོར་འཛིན་གི་ནང་དེ་ན་ལ་ད་ཁོ་རང་གི་འདི་གི་གླུ་ཞིག་ཡོད་རེད། ང་འདྲ་ང་ངོ་མ་ཤེས་ན་ང་གླིང་གི་འདན་མ་ཡིན་ཟེར། དེ་ནས་མུན་པ་རྒྱ་དང་འདན་མ་ལ་དགུང་དང་ཉི་མ་མཉམ་ཤོག་ཡིན་ཟེར། ཟླ་སྟོད་ཤེལ་ཁྲི་ཆེ་ཤོས་མེད། འབའ་པ་འདན་མ་རང་ལ་བབས། ང་མི་རྒན་བདུད་སེ་རིང་བ་ལེན། མི་འབུ་ལྷ་སྲས་རིན་པོ་ཆེ། གླིང་དཀར་ནོར་བུ་རིན་པོ་ཆེ། བསྟན་པའི་མངའ་བདག་རིན་པོ་ཆེ་ཟེར། ད་དུས་རྒྱུན་ཁོ་རང་གཅིག་ན་གེ་སར་ཡིན་ན་རེད། གཉིས་ན་ནི་ཁོ་རང་གི་གླིང་གི་རྒྱལ་པོ། གེ་སར་དེ་གཙོ་ཆེ་བ་གི་འཛམ་གླིང་གེ་སར་རྒྱལ་པོ་ཟེར། གླིང་གི་རྒྱལ་པོ་དེ་གཙོ་ཆེ་བ་སྲས་དགྲ་ལྷ། གེ་སར་དང་དགྲ་ལྷ་དེ་ཚོ་ཁོ་རང་གི་ཧ་ཅང་གི་གུས་བཀུར་ཆེ་པོ་ཡོད་མཁན། དེ་ནི་བློ་གཅིག་སེམས་གཅིག་གི་ད་རྒྱ་ལམ་གི་འདུ་ཤེས་དེ་འདྲ་ཧ་ཅང་གི་ཆེན་པོ་ཡོད་མཁན། དེ་ནི་ལ་སྐུ་ཚེ་ཡང་ཧ་ཅང་ད་རིང་པོ། མཐའ་གཉའ་གླིང་རྫོགས་པ་ཆེན་པོ་གི་ནང་ལ་གེ་སར་ཡང་གཉའ་གླིང་ལ་ད་ཅི་ཟེར་དགོས་རེད་གོ། གེ་སར་ཡང་འདས་ཚར་རྒྱ་ལ་འདན་མ་ད་རུང་ལ་འདས་མེད་པ་དེ་འདྲ་ཅིག་ད་ཇོ་རུ་འཁྲུངས་ནས་གེ་སར་མ་འདས་ཀྱི་བར་དུ་དེ་ལ་ད་འདན་མ་ལ་གི་དེ་ཞབས་ཞུ་མཐར་ཕྱིན་པ་སྒྲུབ་མཁན་གྱི་བློ་སེམས་རྣམ་པར་དག་པ་གི་དེ་བློན་པོ་དེ་འདྲ་ཅིག་གི་རྣམ་པ་ཅིག་རེད། ཚ་གཞུང་འདན་མ་བྱང་ཁྲ་ནི་བྱེ་ཐོར་ཁྲ་ལག་གཤོང་གསུམ་གྱི་ཡ་གྱལ་ཡིན་ལ། རྔུལ་ཁྲོད་བདེན་པ་འཆིབ་ཞེས་མདའ་རྩལ་ལ་རང་ཐོབ་པ་དང་། ཁྲ་མོ་ལི་དང་གེ་སར་རྒྱལ་པོ་ལ་ལྷག་བསམ་དཀར་བའི་དཔའ་བོ་ཞིག་ཡིན། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དགེ་རྒན་སྐུ་ཁམས་བཟང་། ངའི་དྲི་བ་ན་འདན་ཁོག་ཏུ་འདན་མའི་གནའ་ཤུལ་དང་དེ་གི་བཤད་སྲོལ་ཆི་མོ་ཟིག་ནོ་རེད། དགེ་རྒན་གྱིས་དེའི་སྐོར་གི་སྐད་ཆ་བཤད་རོགས། བཀའ་དྲིན་ཆེ། སྤྱིར་བཏང་དེ་ང་ཚོ་འདན་ཁོག་དེ་འདན་མ་གི་ཕ་ཡུལ་ཡིན་དུས་དེ་ན་ལ་ད་བཤད་སྲོལ་མང་པོ་ཅིག་ཡོད་རེད། དེ་ནི་འདན་མ་གི་ཅིག་མཁར་རྫོང་རེད་ཟེར་གི། མཁར་ཤུལ་རེད་ཟེར་མཁན། དེ་ནི་འདན་མ་གི་མཚམས་འདུག་ས་རེད་ཟེར་གི། འདན་མ་གི་མདའ་རྟགས་བཞག་ས་རེད་ཟེར་མཁན། དེ་ནི་འདན་མ་གི་ཚ་ཤོང་རེད་ཟེར་མཁན། འདན་མ་གི་ཆུ་རྡོ་ཟེར་ན་ཡག་རྟ་འཁྱེར་ས་གི་རྡོ་རེད་ཟེར་གི་འདྲ་འདྲ། ད་འདི་དེ་འདྲ་གི་ད་རུང་བཤད་སྲོལ་མང་པོ་ཅིག་རེད། འོ་ལ་ངས་རེ་རེ་ཁ་ལ་ཁྱེད་ཚོ་གི་འདྲ་པར་གི་ཐོག་ནས་ཅིག་ངོ་སྤྲོད་བྱེད་ཀྱི་ཡིན། དེ་ནི་འདི་ནི་ཤུ་ར། ཤུ་རུ་ལྷ་མཁར་རི་མོ་ཟེར། འདི་མཁར་འདི་མཁར་ཤུལ་དེ་འདི་ད་ལྟའང་ཡོད་རེད། འདི་གི་ཟླ་བ་གོང་མ་གི་སྔོན་ལྟར་ན་ལ་ང་ཚོ་དེ་ནི་རྒྱལ་ཡོངས་ཀྱི་གེ་སར་གཞུང་ལས་ཁང་དང་དཀར་མཛེས་ཁུལ་གྱི་གཙོ་གཉེར་བྱས་དགོས་པ་གི་གླིང་གེ་སར་གི་ཕ་ཡུལ་དུ་སྐྱོད་པ་ཟེར་མཁན་དེ་འདྲ་གི། དེ་ནི་གེ་སར་གི་ཆེད་མཁས་པ་མང་པོ་ཅིག་གི་ད་གླིང་གི་རྗེས་ཤུལ་བཙལ་ས་གི་ང་ཚོ་དེ་འདྲ་འདྲ་གི་བྱ་འགུལ་ཅིག་གི་ནང་སོང་ཟིན་ཡིན། དེ་ནི་སྐབས་དེ་སུ་ལ་ང་ཚོ་འདན་ཁོག་ལ་བཙལ་དུས་དེ་ན་ལ་ཧ་ཅང་གི་ཕྱི་གི་གྲང་མོ་རེད་ཀྱི། མཚན་མོ་ཕལ་ཆེར་ཆུ་ཚོད་11་ལྷག་གི་འདན་ཁོག་ལ་བཙལ་སོང་། དེ་ནི་དེ་ནས་ཡར་ཤུ་ར་དགོན་པ་ཟེར་ས་དེ་ལ་འགྲོ་དུས་དེ་ལ་འདན་ཁོག་གི་འབྲི་ཆུ་འགྲམ་ན་ཡར་ཤུ་ར་དགོན་པ་དེ་ཡར་ལ་མགོ་ཅིག་ལ་འགྲོ་དགོས་དུས་ལ་མཐོན་པོ་ན་ཅིག་རེད། དེའི་ཐོག་ལ་ཡར་འགྲོ་དུས་ང་ཚོ་ཕལ་ཆེར་ལ་མགོ་ལ་བཙལ་ཚར་རེད། ཆུ་ཚོད་12་ལྷག་ཅིག་རེད་སོང་། ད་ནི་དེའི་སྐབས་སུ་དེ་ན་ལ་ཆར་པ་བབས་རྒྱུ་འདྲ་འདྲ། རླུང་རྒྱག་རྒྱུ་འདྲ་འདྲ་ཅིག་གི་བྱས་ན་ཤུ་ར་གི་དགོན་པ་དེ་འདི་ཁ་གསལ་པོ་འདྲ་ཅིག་ང་ཚོ་གི་ཅིག་མཐོང་མ་སོང་། རེད་ཀྱང་ཤུ་ར་དགོན་པ་གི་རྒྱབ་དེ་ན་ལ་ཤུ་ར་དགོན་པ་གི་ལྷ་མཁར་རིང་མོ་ཟེར། ད་ཡོངས་རྫོགས་ལ་འདན་མ་གི་མཁར་དམར་ཟེར། མཁར་དམར་པོ། འདན་མ་གི་མཁར་དམར་པོ། དེ་གཙོ་བོ་ཆ་གི་ད་འདན་མ་གི་མཁར་ཤུལ་དེ་དེ་རེད་ཟེར། དེ་ནི་འདི་གི་ནང་པར་དེ་འདི་འུ་ཚོའི་མཁར་ཤུལ་གི་གྱང་རིས། དེ་རྒན་པ་གི་རྩ་དེ་ལ་མཐའ་ད་རུང་ལ་གྱོང་ར་དེ་དེ་འདྲ་ཞིག་ལྷག་འདུག་དེ་ནས་འདིའི་ཟུར་དེ་ན་ལ་འདི་མི་འདན་མ་གི་ཆུ་རྡོ་ཟེར་ལ། ད་འདན་མ་ཡར་རྟ་ཡར་འཁྱེར་དུས་དེ་ན་ལ་རྟ་ཐོག་ལ་ཡར་བབས་དུས་དེ་ན་སྔོན་མ་རྡོ་གཅིག་གི་ཐོག་ལ་རྐང་པ་བཞག་ན་དེ་ནི་རྟ་ལ་ཡར་ཐོག་ལ་ཞོན་གྱི་སྐབས་སུ་དེ་ན་འདི་མི་ཆུ་རྡོ་རེད་ཟེར་མཁན་འདྲ་འདྲ། དེ་ནས་ད་རུང་གི་ད་ཤུ་ར་རྒན་པ་གི་གཙོ་ཆེ་བ་གི་ད་ནང་རྟེན་ཟེར་ན་དེ་ཤུལ་དུ་ད་ལྟ་འདི་ན་ལ་འདན་མའི་དྲན་གསོ་ཁང་ནང་དེ་ན་ལ་འདན་མ་གི་རྨོག་དེ་གི་འདན་མ་གི་རྨོག་དེ་འདི་ལོ་འདན་མ་དགུང་ལོ་13་གི་ཐོག་གི་རྨོག་རེད་ཟེར། འོ་ཡ་དེ་གི་དངོས་པོ་རྣམས་ལ་ད་ལྟ་ཤུ་ར་རྒན་ན་ཡོད་རེད། དེ་ནས་དེ་མ་ཟད་པ་ཐང་འདན་ཤུ་ར་ཤེས་ཀྱི་མ་ནོང་ཟེར་གྱི་དེ་ཤུ་ར་དེ་གཙོ་ཆེ་སྒྲུང་གི་ནང་ལ་ད་ཤུ་ར་ཟེར་གི་ཡོང་རོགས་རེད། ཁོ་རང་ཁ་ཡོད་ས་དེ། དེ་ནས་ཀ་ཕུ་ཤེས་ཀྱི་ཡ་ནོང་ཟེར་ཐང་ཀ་ཕུ་ཟེར་ས་ད་ལྟ་དོན་ཡོང་རྒན་པ་ཅིག་ཡོད་རེད། དེ་ནས་ཀ་ཕུ་གི་རྒན་པ་ནང་དེ་ན་ལ་ད་ལྟ་གི་ཡང་འདན་མ་གི་རྨོག་ཅིག་འདུག་འདི་གི་རྨོག་དེ་འདི་རྨོག་ཆུང་ཆུང་ཅིག་རེད། འདན་མ་ལོ་ཆུང་ཆུང་འདན་མ་ལོ་8་གི་དུས་ཀྱི་དེ་རྨོག་དེ་རེད་ཟེར་སྲོལ་ཡོད་རེད། དེ་ནས་སྔན་མ་འདྲ་བྱས་ན་རྒན་པ་འདི་གི་ནང་ན་འདན་མ་གི་ཁྲབ་རྨོག་མདའ་མདུང་མང་པོ་ཅིག་རེད་ཟེར། དེ་ནས་བ་ལང་ཁ་ལ་དེ་ཚོ་ད་ཕལ་ཆེར་ཅིག་གི་དུས་འགྱུར་གི་དབང་དེ་ན་ལ་མེད་པ་རེད་ཚར་རེད། དེ་ད་ལྟ་རྨོག་དེ་འདི་ད་ལྟ་རྒན་པ་དེ་གི་ཉར་ཚགས་བྱས་ཡོད་རེད། དེ་ནས་ཤར་ལུང་རིགས་རུས་མཁར་ནང་ཟེར་ས་དེ་ན་ད་གླིང་གི་ནང་དེ་ན་ལ་ཡོངས་གྲགས་ཀྱི་སྒྲུང་གི་ནང་ཡོད་པ་ཅིག་རེད། ཤར་ལུང་རིགས་རུས་མཁར་ནང་ཐོག་ལ་རི་དྲུག་ཡོད་རེད་ཟེར། རི་དྲུག་ལ་ད་རང་རང་གི་བཤད་པ་མང་པོ་ཅིག་ཡོད་རེད། དེ་ནས་དེ་གི་ནང་དེ་ན་ལ་འདན་མ་གི་ཐང་དེ་འདི་ཤུ་ར་ཟེར་ཡ་ཡོད་ས་དེ་འདི་ད་འདན་མ་གི་མཁར་དམར་པོ་ཟེར། ཤར་ལུང་རིགས་རུས་མཁར་ནང་གི་ལུང་པ་ནང་དེ་ན་ལ་འདན་མ་གི་མཁར་དཀར་པོ་ཟེར་མཁན། གང་ཡོང་ཁ་ཤོ་དེ་ད་ལྟ་དེ་རྩིས་པ་འདྲ་འདྲ་གྱོང་འདྲ་འདྲ་དེ་ཚོ་ཚང་མ་དེ་འདི་ཁ་གསལ་པོ་ཡོད་རེད། དེ་ནི་དེ་མ་ཟད་པ་གི་ད་ལ་འདན་མ་གི་སྲས་དེ་འདན་སྲས་གཡུ་འོད་འབུམ་མེ་ཟེར། འདན་སྲས་གཡུ་འོད་འབུམ་མེ་གི་འདན་མ་གི་བུ་རེད། ཁོ་གི་ཕོ་བྲང་ཡོད་ས་དེ་འདི་འབྲི་ཆུ་ཕ་རི་ད་ལྟ་བོད་ལྗོངས་ཀྱི་ས་ཆ་ཐོག་དེ་ན་ལ་འདན་ཆོས་འཁོར་དགོན་པ་ཟེར་ས་དེའི་ཟུར་དཀར་དེ་ན་ལ། ད་དེའི་མིང་རེད་དེ་ན་འདན་ཆོས་འཁོར་དགོན་པ་དེ་དགོན་པ་ཅིག་བརྗེ་དགོས་རེད། དེ་ན་ཁ་ཤོ་དེ་ཁ་གསལ་པོ་ཅིག་མི་འདུག་སྔན་མ་དེ་ན་ལ་གྱོང་རྩ་དང་དེ་ཚོ་ཚང་མ་དེ་ཡོད་རེད་ཟེར། དེ་ནས་འདན་སྲས་གཡུ་འོད་འབུམ་མེ་གི་དེ་ནས་གི་མཁར་དཀར་པོ་རེད་ཟེར་དེ་ཤུལ་དེ་འདི་ཡོད་རེད། དེ་ཤུལ་དེ་ད་ལྟ་ད་གཙོ་བོ་ཆེ་ཡ་འདི་རེད་འདུག་དགོན་པ་གི་བཟོ་འདུག་དེ་ནས་དེ་མ་ཟད་པ་ད་རུང་རྗེས་ཤུལ་ན་འདྲ་ཅི་རེད་ཟེར་ན། འདི་2014་ལོ་གི་ཤུ་ར་དགོན་པ་གི་མཁན་པོ་ངག་དབང་སྦྱིན་པ་ཟེར་མཁན་གཅིག་གིས་དེ་ནས་འདན་མ་དེ་ལ་འདན་མ་དྲན་གསོ་ཁང་ཟེར་མཁན་ཅིག་བཙུགས་འདུག་དེ་ནས་འདན་མ་ལ་དྲན་གསོ་བྱེད་ས་རེད། དེ་ནས་འདན་མ་དྲན་གསོ་ཁང་ནང་ད་གཙོ་ཆེ་ཁོ་གི་ད་ལྟ་ཅི་ཡོད་དུ་ཟེར་ན། དེ་གི་ནང་དེ་ན་ལ་ད་དམངས་སྲོལ་གི་རིག་གནས་ཀྱི་བཤམས་སྟོན་ཁང་ཟེར་མཁན་གཅིག་དང་། དེ་ནས་ལོ་རྒྱུས་ཀྱི་མི་སྣ། གནའ་སྔ་མོ་འདན་མ་ཕྱོགས་ནས་མི་ལ་སྐྱེས་བུ་དམ་པ་མང་པོ་མཁས་པ་མང་པོ་ཡང་རྙོག་འཛིང་གི་ལོ་རྒྱུས་ཀྱི་ཚང་མ་མི་སྣ་གི་སྐུ་བཞེངས་ནས་ད་ལྟ་འདུག་དེ་ནས་ད་རུང་གི་ཐང་ག་དང་གྲུ་མཚེ་བཏགས་ས་གི་དེ་འདྲ་གི་བཟོ་རྩལ་གི་དེ་འདྲ་བཤམས་སྟོན་ཁང་གཅིག་འདུག་དེ་ནས་ད་རུང་གི་དཔེ་མཛོད་ཁང་ཆེན་པོ་གཅིག་འདུག་དེ་ནས་དེ་གི་ནང་གཙོ་ཆེ་བ་དེ་འདི་དེ་གི་དེ་འདི་ཞོན་ནི་རེད། གནའ་རྫས་བཤམས་སྟོན་ཁང་ཟེར་གི། གནའ་རྫས་བཤམས་སྟོན་ཁང་དེ་ན་ལ་སྤྱིར་བཏང་ཁོ་རང་གི་འདན་མ་གི་འདྲ་སྐུ་བཞེངས་ཡོད་རེད། ཕྱི་དེ་ན་ལ་ཧ་ལམ་སྨི་ད་18་འདྲ་ཡོད་མཁན་གི་འདན་མ་གི་སྐུ་འདྲ་ཆེན་པོ་གཅིག་བཞེངས་ཡོད་རེད། ཁམས་འདན་ཁོག་གི་ས་ཆ་འདི་འདན་མའི་ཕ་སར་གྲགས་པས། གནས་དེ་ན་འདན་མའི་མཁར་དམར་རམ་ཤུ་རའི་ལྷ་མཁར་རི་མོ་དང་འབྲེལ་བའི་འདན་མའི་དྲན་གསོ་ཁང་དང་འདན་མའི་རྨོག་འདན་སྒྲོ་སོགས་གང་མང་ཞིག་ཡོད། དེ་དང་ཐག་ཉེ་ས་ཞིག་ན་འདན་སྲས་གཡུ་འོད་འབུམ་མེའི་མཁར་དཀར་པོའི་ཤུལ་ཡང་ཡོད་པར་གྲགས། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་ད་རུང་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཡ་རྒན་ལགས་བཀའ་དྲིན་ཆེ། དེས་ན་ང་རང་ཉིད་ཡིན་ན་ཆུང་དུས་ནས་སྒྲ་སྡུད་འཕྲུལ་ཆས་ལ་ཉན་ནས་གླིང་སྒྲུང་འདི་ལ་བག་ཆགས་བཞག་བཏང་ཟེར་ན་མི་ཆོག་རྒྱུ་མེད་གི། ཁྱེད་ཉིད་ཀྱིས་གོང་ནས་བཤད་ཟིན་དུ་འདན་མ་གི་ལོ་རྒྱུས་མང་པོ་ཟིག་གསུངས་ཐལ། དེའི་ཐད་ནས་ང་རང་ཉིད་ལ་འདྲི་བ་ཟིག་ཡོད་ནོ། འདན་མ་དང་ཤན་པ་འདིའི་བར་ལ་འགལ་བ་ཅི་འདྲ་ཞིག་བྱུང་བས་དེའི་ཐད་ལ་རྒན་ལགས་ཀྱིས་ཅུང་ཙམ་གསུངས་ན། ད་སྒྲུང་གི་ནང་དུ་ན་ལ་ཡོངས་གྲགས་རེད། ཤན་འདན་ནང་འཁྲུག་ཟེར་བ་ཅིག་བྱུང་ཡོད་རེད། ད་དེ་ནང་འཁྲུག་གི། དེ་ནས་ཡང་མཇུག་དེ་ན་ལ་ཤན་འདན་སྟག་མོ་ཁ་སྤྲོད་ཟེར་གི་དེ་ལ་ཡང་ཁོ་གཉིས་ཚུར་མཐུན་པོ་རེད་ཟེར་གི། ད་དེ་འདྲ་གི་གཏམ་རྒྱུད་ཅིག་རེད། ད་དེ་གླིང་སྒྲུང་གི་ནང་གཙོ་བོ་རེད། དེ་ནས་སྐབས་དེ་སུ་ང་ཚོ་ཧོར་གླིང་གཡུལ་འགྱེད་དེ་ང་ཚོ་གི་གླིང་ཚུར་འདུས་ཟེར། ཧོར་གླིང་གི་སྟོད་ཆ་ནང་ལ། སྟོད་ཆ་ནང་དེ་ན་ལ་གེ་སར་རྒྱལ་པོ་དེ་བྱང་ལ་བྱོན། དེ་ནས་དེའི་ཤུལ་དེ་ན་ལ་རྒྱ་ཚ་གི་ད་རྒྱ་ཚ་བྱས། དེ་ནས་དེའི་ནང་དེ་ན་ལ་ང་ཚོ་གི་ཁྲོ་ཐུང་གི་ད་དེ་དུས་ཚོད་དུ་བསྟུན་ནས་ད་ཧོར་གུར་དཀར་དང་འབྲེལ་བ་བྱས་ནས་དེ་ནས་ཧོར་གི་དམག་དེ་འདི་ད་གླིང་ལ་བབས་པ་རེད། དེ་ནས་གླིང་གི་བབས་ཡོང་དུས་དེ་ན་ལ་དེ་ནས་ཤན་པ་དེ་ད་གཙོ་ཆེ་གི་ཧོར་གི་དཔའ་ཐུལ་ཟེར་གི་ནང་གི་ད་ཤན་པ་དེ་འདི་དཔའ་ངར་ཆེ་ཤོས་གི་དེ་ཞིག་མི་ཞིག་རེད། དེ་ལ་འདན་མ་ཟེར་ན་ད་གླིང་གི་ཐོག་གི་ནང་ཁོ་རང་དཔའ་ངར་ཆེ་ཤོས་ཀྱི་རེད། ད་སྔས་མ་དེ་གཉིས་ཁོང་གཉིས་ཐེངས་མ་མང་པོ་ཅིག་དེ་འདྲ་ཐུག་བསྡད་པ་རེད། དེ་ནས་ཉིན་གཅིག་དེ་དེ་ནས་འདན་མ་གི་དེ་ནས་ཤན་པ་ཐོག་ལ་དེ་ན་ལ་ཐོད་པ་ཐོག་ལ་མདའ་བརྒྱབ་ནས་ཐོད་པ་གཏོར་དགོས་པ་རེད་ཟེར། ཐོད་པ་གཏོར་ཚར་རེད། དེ་ན་ལ་དེ་ནས་འདན་མ་གི་ད་ལྕགས་ཚན་ཁུར་ཡོང་ནས་ཤན་པ་གི་ཀླད་པ་དེ་དཀྲུག་དཀྲུག་ནས་བསད་དགོས་དོན་དྲན་ཟེར་རེད་ཟེར། དེ་ནས་དེའི་སྐབས་སུ་དེ་ན་ལ་དེ་ནས་སྒྲུང་གི་བཤད་སྲོལ་ཟེར་དེ་འདན་མའི་དངོས་གྲུབ་བདེན་པ་ཟེར། འདན་མ་གི་རྟ། ད་སྒྲུང་གི་ནང་བཤད་སྲོལ་ལྟར་ན་རྟ་དེའང་ཧ་ཅང་གསུང་འཇམ་འཇམ་གཏོང་མཁན་ན་མ་འདྲ་བ་ཡིན་ཟེར་ལ། དེ་ལ་འདན་མའི་དངོས་གྲུབ་བདེན་པ་གི་ཟེར་ན། ད་འདི་བསད་མི་ཉན། མ་འོངས་པ་ལ་ང་ཚོ་གླིང་ལ་མཁོ་དགོས་ཆེན་པོ་ཡོད་ཟེར་ན། ད་བསད་རྒྱུ་ཟིག་མ་རེད་ཟེར། དེ་ལ་འདན་མ་གི་བསད་ཟིག་མ་རེད། དེ་ནི་ཏོ་ལེ་ཟེར་ང་ཚོ་གི་ཟོག་ཆུང་ཆུང་གི་དེ་ཏོ་ལེ་གི་ཐོད་པ་ཅིག་བཀུག་ནས་དེ་ནི་ཤན་པ་གི་ཐོད་པ་ལ་སྤྲད་ནས་དེ་ནི་ཤན་པ་བཏུལ་ཐོད་ཟེར་གི་ད་སྙིང་ཉེ་དེ་དེ་ཐོགས་སོང་ཟིག་རེད་ཟེར། དེ་ནི་དེ་ནས་ཁོ་གཉིས་དེ་འགལ་ཟླ་དེ་རེད་སོང་ཟིག་རེད། དེ་ནས་དེའི་མཇུག་དེ་ན་ལ་དེ་ནས་ཤན་པ་གི་རྒྱ་ཚ་ད་སྒྲུང་བ་རེད། རེད་དེ། ཅི་ཟེར་རྒྱ་ཚ་དེ་ད་གླིང་གི་ཡོད་ན་མེད་ན་གི་ད་གླིང་གི་རྒྱ་ཚ་རེད་པ། ཤར་ལྗོངས་གུ་རུ་དཔའ་ངར་ལྡན་པ་ཅིག་ཡིན། ཧོར་གི་རྒྱལ་པོ་བརྒྱད་བསད། དེ་ནས་ད་ཧོར་དེ་འདི་དཔེ་ཅི་ཟེར་དགོས་རེད་གི། ཤར་ལྗོངས་གི་དཔེ་ཟེར་དགོས་ན། འཁྲུག་པ་དེ་ད་ཆེན་པོ་བྱས་ནས་དམར་གསོད་ཁྲག་གི་འཁོར་ལོ་དེ་བསྐོར། དེ་ནས་མཐའ་དེ་ཁོ་རང་བཀའ་ཆེ་ཆེ་བཀའ་ཆེ་ཆེ་ཉིད་དེ་ན་ལ། དེ་ནས་གད་པ་ཅིག་གི་འོག་དེ་ན་ལ་མདུང་དེ་འཇུ་བ་དེ་ན་འདི་འདྲ་འདི་བསྡད་ཟེར་རེད་ཟེར། དེ་ནས་ཤན་པ་གི་དངོས་སུ་ད་ཁོ་རང་སྒྲུང་གི་བཤད་སྲོལ་ལྟར་ན་ད། འདན་གཡུ་ལྷ་མཐོང་རྒྱུ་ཟེར་གྱི་ནས་འཇང་གཡུ་ལྷ་མཐོང་རྒྱུ་ཟེར་མཁན་དང་རྒྱ་ཚ་དང་ཤན་པ་དེ་ཚོ། སྔས་མ་ལྷ་ཡུལ་གྱི་ཡུལ་ནས་བཤད་སོང་ལྟར་ན་ད་བུ་སྤུན་གསུམ་ཡིན་ཟེར་རེད། ད་དེ་འདྲ་བཤད་དགོས་ད་བུ་སྤུན་གསུམ་ཡིན་ན་ལྟར་ན་ལ། ད་སྐྱེ་བ་འདི་གི་ཐོག་ལ་ཁོ་ཚོ་འདི་འདྲ་ཡིན་ལ་ཤེས་ལ་མ་རེད་པ། ད་སྐྱེ་བ་སྔས་མ་ལ་དེ་འདྲ་ཞིག་ཡིན་བཤད་སྲོལ་ཡོད་རེད། དེ་བྱེད་དུས་ལྟར་ན་ཤན་པ་གི་ད་དངོས་སུ་དེ་རྒྱ་ཚ་དེ་བསད་མ་དྲན་ཟིན་མ་རེད་ཟེར། དེ་ནས་རྒྱ་ཚ་གི་ཤན་པ་དེ་ཡར་དེ་ཡར་ལ་གོང་ལ་ཡར་དེ་མར་དེ་མི་ཆོག་ལ་མི་དེ། དེ་ནས་ཤན་པ་དེ་ཅིག་ཁྱེར་ཁྱེར་བྲོས་ས་མེད་རེད་ཟེར། ཤན་པ་དེ་དཀའ་ཐག་ཆོད་ནས་ད་མདུང་གི་འོག་མདུང་འཇུ་བ་འདུག་འདུག་དེ་ན་དེ་ནས་རྒྱ་ཚ་དེ་མདུང་གི་ཐོག་ལ་མཆོང་བ་དེ་ནི་དེ་འདྲ་ཞིག་ཤི་སོང་ཟིག་རེད་ཟེར། ད་ཧ་ལམ་རང་མེད་བྱས་པ་ལྟ་བུ་ཅིག་རྒྱ་ཚ་བསད་མཁན་དེ་གི་ལག་དམར་དེ་འདི་ཤན་པ་རེད་པ། ད་དེ་ཁོ་ལ་ཧ་ཅང་གི་ཞེད་ནས་ཁོ་ལ་ཞེ་སྡང་ཆེན་པོ་ཅིག་འཁྲུངས་ནས་ཁོ་གི་ཡིན་ན་མིན་ན་བསད་དགོས་དགོས་དེ་བསད་ཅིག་ཏག་ཏག་ཏུ་བྱས་པ་རེད། དེ་ནི་ཤན་འདན་ནང་འཁྲུག་ཟེར་བ་དེ་ནང་ནས་འཁྲུག་སོང་ཟེར། ད་དེའི་བར་ལ་གེ་སར་གི་བསད་མི་ཉན་འདི་མ་འོངས་པ་ལ་ང་ཚོ་དགོས་མཁོ་ཆེན་པོ་ཡོད་ཟེར། གླིང་གི་ཕུ་ནུ་སྤྱི་དཔོན་ལ་སོགས་པ་ཚང་མ་གི་དེ་བསད་མི་ཉན་ཟེར། དེར་འདན་མ་གི་ཁོ་བསད་ཀྱི་ཐེངས་མང་པོ་བྱས། ད་དེ་འདྲ་བྱས་ན་ཁོ་རུ་ཤན་འདན་དེ་ནི་ནང་འཁྲུག་བྱས་པ་རེད། དེ་ནས་ག་ལེ་ག་ལེ་ག་ལེ་རྗེས་མ་བྱེད་རོགས་དེ་ད་གེ་སར་རྡོ་སྤྱི་དཔོན་དེ་ལ་སོགས་པ་གི་མང་པོ་མང་པོ་ཅིག་གི་ཁོ་ལ་རྒོལ་ལན་མང་པོ་བྱས་དེ་ན་དེ་ནས་ཡེ་ད་ག་ལེ་ག་ལེ་ཁོང་གཉིས་ཚུར་དུམ་བུ་རེད། དེ་ནས་དེའི་མཇུག་དེ་ན་ལ་ད་ང་ཚོ་ཅི་ཟེར་གི་རོ་གེ་སར་གི་སྒྲུང་གི་ནང་དེ་ན་ལ་རྫོང་ཁག་སོ་སོ་ལ་ད་དགྲ་འཛིང་བའི་སྐབས་སུ་དེ་ན་ཤན་པ་དང་འདན་མ་དེ་གཉིས་ཁོང་གཉིས་ད་ཤན་འདན་ནང་འཁྲུག་ཤན་འདན་སྟག་མོ་ཁ་སྤྲོད་ཟེར་དེ་ན་ཧ་ཅང་ཁོང་གཉིས་མཐུན་པོ་རེད་ནས་ད་ཕྱིར་དགྲ་ཞིག་སོང་ན་ཁོ་ཚོ་གཉིས་མཉམ་པོ་འགྲོ་འགྲོ་ནས་ད་གཏོར་མ་མང་པོ་མང་པོ་ཅིག་ལེན་ཡོད་ཀྱི་རེད་ཟེར། ད་གཙོ་ཆེ་ནང་དོན་དེ་འདྲ་ཅིག་རེད། ཤན་འདན་འཁྲུག་པ་ཞེས་ཤན་པ་དང་འདན་མ་བར་གླིང་སྒྲུང་ལ་གྲགས་ཆེ་བའི་ནང་འཁྲུག་ཆེན་མོ་ཞིག་བྱུང་ན་ཡང་། ཕྱིས་སུ་གེ་སར་རྒྱལ་པོ་སོགས་ཀྱིས་ཞི་དྲག་གཉིས་ཀྱི་ལམ་ནས་བར་འདུམ་བྱས་པས་མི་སེམས་འགུལ་བའི་ཤན་འདན་སྟག་མོ་ཁ་སྤྲོད་ཅིག་བྱུང་ཡོད། འབྲུག་ཁོག་དང་འབྲུག་དགའ་བདེ་གི་སྐོར་གྱི་རྗེས་ཤུལ་གི་སྐོར་དེ་ཡིན། དེ་ནས་སྤྱིར་བཏང་འབྲུག་ཟེར་བ་དེ་ང་ཚོ་བོད་མི་བུ་གདུང་དྲུག་གི་ནང་ལ་གདུང་འབྲུ་ཟེར་ད་འབྲུ་གི་རིགས་དེ་འདི་ཧ་ཅང་རུས་རྙིང་།